མི་ནི་སོ་ཊ་ས་གནས་བོད་རིགས་མི་མང་ལ་ཡང་འཚམས་འདྲི་དང་བཅས། ཨ་ནི་ད་རེས་དེ་ངས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས། ཨ་ནི་གལ་ཆེའི་འབོད་སྐུལ་གསལ་བསྒྲགས་ཅིག་ཞུ་ཡ་ལ་ཡ། ད་ཕལ་ཆེར་ཚང་མས་མཁྱེན་མདོག་ཁ་པོ་རེད། ད་ན་ནིང་སྤྱི་ཟླ་9པའི་ནང་ལོགས་ལ་ཡ་བོ་སི་ཊོན་ལ་ཨ་ནི་ང་རང་ཚོ་ད་བྱང་ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་20དེ་ཚོགས་རེད། ཨ་ནི་ཚོགས་ཆེན་ནང་ལོགས་ལ་ཡ་གྲོས་ཆོད་གལ་ཆེན་པོ་ཅིག་ག་རེ་བཞག་རེད་ཞུས་པ་ཡིན་ན། ཨ་ནི་ཨ་རི་དོན་གཅོད་བརྒྱུད་ནས་ཨ་ནི་སྤྱི་མཐུན་ཚོགས་པ་ཐུན་མོང་གི་ཤེས་རིག་ལས་ཁུངས་ལ་འབོད་སྐུལ་ཅིག་ཞུས་ཡོད་རེད། ཤེས་རིག་ལས་ཁུངས་ངོས་ནས་ད་ང་རང་ཚོའི་གི་མ་འོངས་པའི་མི་རབས་ཕྲུ་གུ་ཆུང་ཆུང་ཚོའི་ཆེད་དུ་ཨ་ནི་ཀར་ཊུན་ད་ལྟ་འགུལ་བརྙན་གང་མང་མང་བཟོ་རོགས་གྱིས་བྱས་ནས་འདི་འདྲའི་འབོད་སྐུལ་ཅིག་ཞུས་ཡོད་རེད། འདི་ག་རེ་ཞུས་པ་ཡིན་ན། ད་ང་ཚོའི་ཚོགས་ཆེན་ནང་ལོགས་ལ་ཡ་གྲོས་ཆོད་འདི་ག་རེ་བྱས་ནས་བཞག་རེད་ཞུས་པ་ཡིན་ན། ད་སོ་སོའི་ཕྲུ་གུ་ཆུང་ཆུང་ལ་ཡ་ད་བོད་པའི་སྐད་ཡིག་གི་བག་ཆགས་འཇོག་ཐུབ་ཡ་གི་ད་ཐབས་ལམ་ཡག་ཤོས་འདི་དང་ལས་སླ་ཤོས་འདི་ད་ལྟད་མོ་སྟོན་ཡ་འདི་རེད་ཤག་ཕྲུ་གུ་ཆུང་ཆུང་ཚོ་ལྟད་མོ་ལྟ་ནི་ལྟ་གི་ཡོད་རེད། ཁོ་ལྟད་མོ་ལྟ་གི་ཡོད་དུས་ཙམ་པ་ཁོ་ཆུང་ཆུང་ནས་ཁོ་བོད་པའི་གི་ལྟད་མོ་ཅིག་ལྟ་བ་ཡིན་ན་ཁོ་སོ་སོའི་སྐད་དེ་ཨམ་ཅོག་གོ་ཡོང་གི་རེད་བ། བྱས་ཙང་འདི་འདྲའི་གི་ཕན་ཐོགས་ཅིག་ཡོད་རེད། སྐད་གོ་བ་ཙམ་དུ་མ་ཟད་སྐད་ཀྱི་ནང་ལོགས་ཀྱི་ནང་དོན་དེ་གས་སོ་སོའི་བོད་པའི་རིག་གཞུང་དང་འབྲེལ་བའི་སྐད་ཆ་དེ་གས་དེ་སོ་སོའི་ཕྲུ་གུ་ཨམ་ཅོག་ནང་བླུགས་ཐུབ་ཡ་གི་ནུས་པ་ཅིག་ཡོད་དུས་ཙམ་པ་དེ་ཕན་ཐོགས་ཞེ་པོ་ཞིག་འདུག་ཟེར་འདུག་གྲོས་ཆོད་བཞག་རེད། དེ་བཞག་པ་གཞིར་བཟུང་ད་ཡིན་པ་ནས་ཤེས་རིག་ལས་ཁུངས་ལ་ཡ་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཤེས་རིག་ལས་ཁུངས་ནས་གསུངས་བསྡད་ཡ་ལ་ཡ་ད་ལྟ་འདས་པའི་ནང་ལོགས་ལ་ཤེས་རིག་ལས་ཁུངས་ནས་ད་ལྟ་བསྟན་འཛིན་གྱི་འཛམ་གླིང་ཟེར་ཡ་ཅིག་བསྟན་འཛིན་གྱི་སྐྱེས་སྐར་ཟེར་ཡ་འདི་འདྲས་ཀྱི་སྐར་མ་12ཀྱི་ད་ལྟ་ཀར་ཊུན་ཅིག་སྔོན་ནས་བཟོས་ཟིན་པ་རེད། རྣམ་པ་ཚོ་ཡུ་ཊུབ་ལ་གཟིགས་ཡ་ཡོད་རེད། འདི་གི་ཉམས་མྱོང་ལ་ལྟ་ཡོང་དུས་ཙམ་པ་ལ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་སྐར་མ་1་ར་འགྲོ་སོང་ལྟད་མོ་འདི་གི་སྐར་མ་1་དུས་ཡུན་བཟོ་ཡ་ལ་ཡ་རྒྱ་གར་སྒོར་མོ་100000་འགྲོ་སོང་འགྲོ་གི་འདུག་ག་ལ་ནི་འདིའི་ནང་ལོགས་ད་ཆེད་ལས་ཀྱི་ལག་རྩལ་བེད་སྤྱོད་བཏང་དགོས་དུས་ཙམ་པ་ལྷག་པར་དུ་ཡང་ད་ད་ལྟའི་པྲོ་ཕེ་ཤ་ནལ་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན། དེ་ཡང་འདང་གི་མི་འདུག་ད་གང་ལྟར་སྐར་མ་1་གི་ཌུ་རེ་ཤན་ཀར་ཊུན་བཟོ་ཡ་ལ་ཡ་གང་ལྟར་རྒྱ་གར་སྒོར་མོ་102000་གི་འདུག་འགྲོ་སོང་ཆགས་བསྡད་ཀྱི་འདུག་ཅེས་ཤེས་རིག་ལས་ཁུངས་ནས་འདུག་བཀའ་གནང་གི་ཡོད་རེད། བྱས་ཙང་ཡིན་པ་ཡིན་ན་སྤྱི་མཐུན་ཚོགས་པ་ཐུན་མོང་གི་ངོས་ནས་གྲོས་ཆོད་བཞག་བྱས་ནས་ཤེས་རིག་ལས་ཁུངས་ནས་མུ་མཐུད་བྱས་ནས་ཨ་ནི་ཀར་ཊུན་བཟོ་རོགས་གནང་ཟེར། ཨ་ནི་འགྲོ་སོང་ཆེད་དུ་ང་རང་ཚོ་སྤྱི་མཐུན་ཚོགས་པ་ཐུན་མོང་གི་སོ་སོ་སོའི་ས་གནས་མི་མང་ལ་ཡ་འབོད་སྐུལ་སྐྱབས་འཇུག་ཞུས་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ལ་ཡ་འགྲོ་སོང་འདུག་མཐུན་འགྱུར་ཞུ་གི་ཡིན་ཅེས་ཞུས་པ་གཞིར་བཟུང་ད་ད་ལྟ། ད་ལོ་ད་ད་ལྟ་བསྟན་འཛིན་གྱི་འཛམ་གླིང་ཟེར་ཡ་དེ་གི་པར་ཊི་ཊུ་དུམ་བུ་གཉིས་པ་དེ་ད་ལྟ་ཤེས་རིག་ལས་ཁུངས་ནས་བཟོ་དང་བཟོ་བཞིན་པ་རེད། བྱས་ཙང་འདིའི་ཆེད་དུ་རྣམ་པ་ཚོ་ཚང་མས་སོ་སོའི་བློས་བཅད་ཀྱི་ཞལ་འདེབས་ད་ལྟ་སྤྱི་ཟླ་6པའི་ཚེས་15འི་གོང་ལ་ཡ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ང་རང་ཚོ་དེ་མི་ནི་སོ་ཊ་ས་གནས་མི་མང་ཆ་བཞག་ན་ང་ཚོ་ཚོགས་པའི་ཝེབ་སའིཊ་ལ་བརྒྱུད་ནས་ཞལ་འདེབས་གནང་ན་འགྲིག་གི་རེད། ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡ་ཀར་ཊུན་ཌོ་ནེ་ཤན་སི་བྲིས། ཡང་མིན་ན་ཡིག་ཚང་གནང་། ཡང་མིན་ན་ཚོགས་པའི་ཝེན་མོ་ལ་གནང་བ་ཡིན་ན་ང་ཚོ་ཝེན་མོ་ཁ་བྱང་སླར་ཡང་ཡི་གེ་ཕེ་སི་བུག་ག་བཞག་གི་ཡིན་འདུག་བྱས་ཨ་ནི་ཞལ་འདེབས་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ད་འདི་ནས་ད་རྣམ་པ་ཚོ་འདི་དགོངས་པ་བཞེས་ཡ་ཤག་ད་རེས་འདི་རྣམ་པ་ཚོ་ཞལ་འདེབས་གནང་ཡ་འདི་ཨ་ནི་དགོངས་པ་ཏོག་ཙམ་རྒྱ་ཆེན་པོ་བཞེས་དགོས་འདུག་ཨོ་ངའི་ཕྲུ་གུ་ཆེན་པོ་ཆགས་ཚར་སོང་། ད་ང་ག་རེ་བྱས་ནས་ཞལ་འདེབས་སྤྲད་དགོས་ན་ཟེར་དེ་འདྲའི་རྩ་བ་ཉིད་ནས་མ་དགོངས་པ་བྱས། ག་རེ་ལབ་ན་འདི་གི་ཕན་ཡོན་ལ་རྣམ་པ་ཚོ་དགོངས་པ་ཞིག་བཞེས་དང་། ད་རེས་འདི་འདྲས་ཀྱི་བརྙན་ཐུང་གཅིག་ཀར་ཊུན་གཅིག་བཟོས་ཚར་བའི་གཞུག་གུ་ལ་འདི་གི་ཕན་ཡོན་ནུས་པ་ཅིག་ཡོད་རེད་བ། ཕན་ཡོན་ནུས་པ་འདི་གང་ལྟར་འཛམ་བུ་གླིང་འདི་མེད་པ་མ་ཆགས་བར་དུ་འདི་གི་ནུས་པ་ཕན་ཡོན་འདི་བསྡད་ཀྱི་རེད། མ་འོངས་པའི་བོད་པའི་ཕྲུ་གུ་ག་ཚོད་སྐྱེས་པ་ཡིན་ནའི་བོད་པའི་མི་རིགས་ད་ཕྲུ་གུ་ཆུང་ཆུང་ག་ཚོད་སྐྱེས་པ་ཡིན་ནའི་འདི་གའི་ཆ་ཚང་གི་འདི་བེད་སྤྱོད་བཏང་ཐུབ་ཡ་མིག་ལྟ་ཡ་ཡོད་དུས་ཙམ་པ་ནུས་པ་འདི་ཞེ་པོ་ཅིག་སོ་སོས་ད་རེས་ཞལ་འདེབས་ལན་གཅིག་བརྒྱབ་བཞག་རྒྱུ་དེ་གི་ཕན་ཡོན་ནུས་པ་དེ་དེ་འདྲའི་རྒྱུན་རིང་པོ་གནས་ཐུབ་ཡ་ཅིག་ཡོད་རེད། གང་ལྟར་ང་ཚོ་ཆོས་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་རྒྱ་མཚོ་ཆུ་ཐིགས་ཟེར་ཡ་ཞིག་འདུག་བ། རྒྱ་མཚོ་ནང་ཆུ་ཐིགས་པ་ཅིག་བརྒྱབ་སོང་ན་རྒྱ་མཚོ་མ་སྐམ་བར་དུ་ཁོ་ཆུ་ཐིགས་པ་དེ་བསྡད་བསྡད་ཀྱི་རེད་བ། དེ་ནང་བཞིན་ད་ལྟའི་དེ་སོ་སོའི་བློས་བཅད་ཀྱི་ད་ཀུན་སློང་གཙང་མ་ཞིག་འཁྱེར་བྱས་ད་རེས་དེ་ངས་ཞལ་འདེབས་བཏང་བྱས་ད་སོ་སོའི་མི་རིགས་ཀྱི་ལ་རྒྱ་སྟོན་ཡ། ཆོས་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་མ་འོངས་པའི་མི་དེ་གས་དེ་མི་བཟང་པོ་ཆོས་དང་མཐུན་པ་བཟོ་ཐུབ་ཡས་ཀྱི་ད་བག་ཆགས་འཇོག་ཡས་ཀྱི་ལས་འཆར་ཅིག་ལ་ཡ་ངས་འདུག་ཨ་ནི་བློས་བཅད་ཞལ་འདེབས་ཕུལ་གྱི་ཡོད་ཟེར་བྱས་བྱས་དེ་འདྲའི་དགོངས་པ་ཅིག་བཞེས་པ་ཡིན་ན་ཆོས་དང་འཇིག་རྟེན་གཉིས་ཆར་གྱི་ཐོག་ནས་ད་ཕན་ཐོགས་ཡོང་ཡས་ཀྱི་ད་རླབས་ཆེན་གྱི་ལས་ཀ་ཅིག་ཆགས་བསྡད་ཤག་བྱས་ཙང་ས་གནས་མི་མང་ཚང་མས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ད་རེས་ལས་འཆར་དེ་ལ་ཡ་སོ་སོའི་བློས་བཅད་ཞལ་འདེབས་གནང་རོགས་གནང་། ཨ་ནི་ཕལ་ཆེར་ད་ང་ཚོ་མུ་མཐུད་བྱས་འདུག་བྱས་ལོ་ལྟར་རེ་བཞིན་ཨ་ནི་སྤྱི་མཐུན་ཚོགས་པ་ཐུན་མོང་གི་ས་གནས་ཚང་མས་ཧ་རུ་བ་རུ་བྱས་བྱས་འདུག་ཤེས་རིག་ལས་ཁུངས་ལ་ཞལ་འདེབས་གནང་ཐུབ་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ལོ་ལྟར་རེ་བཞིན་དེ་འདྲའི་སྐར་མ་12 15་བྱས་པའི་གི་ཨ་ནི་འགུལ་བརྙན་ད་ལྟ་ཀར་ཊུན་གཉིས་གསུམ་གཉིས་གསུམ་ལོ་རྟག་པར་བཟོས་ཐུབ་པ་ཡིན་ན་ཨ་ནི་མ་འོངས་པའི་མི་རབས་གཞོན་སྐྱེས་བྱིས་པ་ཚོ་ལ་ཡ་ཨ་ནི་ལྟད་མོ་ལྟ་ཡ་སྣ་ཁ་འཛོམས་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། སྣ་ཁ་འཛོམས་པོ་ཆགས་ཡོང་དུས་ནང་ལོགས་ལ་ཡ་མེ་སེ་ཇི་གི་མང་བ་སྤྲད་ཐུབ་ཀྱི་རེད། ལྷག་པར་དུ་ད་ལྟ་ཤེས་རིག་ལས་ཁུངས་ནས་བཟོས་བསྡད་ཡ་དེ་ལྟད་མོ་དེ་ཌབ་བིང་མ་རེད། ལྟད་མོ་དེ་ཡང་རྣམ་པ་ཚོ་བསྟན་འཛིན་སྐྱེས་སྐར་དེ་གཟིགས་པ་ཡིན་ན་ལྟད་མོ་འདི་བོད་སྐད་ཡིན་པ་ཙམ་དུ་མ་ཟད་ཨ་ནི་དེའི་ནང་ལོགས་ཀྱི་འཁྲབ་ཚན་ཀེ་རེག་ཊར་ཚང་མ་བོད་པ་རང་གི་ད་བོད་ཆས་གཡོགས་མིང་ཅིག་དང་ཨ་ནི་བསྟན་འཛིན་ནོར་བུ་ཚེ་རིང་ཟེར་བོད་པ་རང་བྱས། ཨ་ནི་དེའི་ནང་ལོགས་བཀའ་མོལ་གནང་བསྡད་དུས་ཀེ་རེག་ཊར་ཕར་ཚུར་ཀར་ཊུན་སྐད་ཆ་བཤད་རྒྱུ་དེ་གའི་ཆ་ཚང་བོད་པའི་རིག་གཞུང་དང་མཐུན་པའི་ཐོག་ནས་ ནང་དོན་དེ་འདི་ཆགས་བསྡད་ཡོད་རེད། ད་རྒན་པས་ཆུང་བ་ལ་བྱམས་སྐྱོང་ག་འདྲ་བྱེད་དགོས་རེད། ཆུང་བས་རྒན་པ་ལ་གུས་ཞབས་ག་འདྲ་བྱེད་དགོས་རེད་ཟེར་ཡ་ལ་སོགས་པ་སོ་སོ་བོད་པའི་སྐད་ཙམ་མ་ཚད་བོད་པའི་རིག་གཞུང་གི་གོམས་གཤིས་བཟང་པོ་དེ་ཡང་སྤུ་གུ་ཨམ་ཅོག་ནང་ཆུང་དུས་ནས་བླུག་ཐུབ་ཡ་གི་འདི་འདྲས་ཀྱི་ད་ནུས་པ་ཡོད་བསྡད་མཁན་ཅིག་རེད། བྱས་ཙང་ད་འདི་འདྲའི་རིགས་དེ་ད་ལོ་ལྟར་རེ་བཞིན་གཉིས་གསུམ་བཞི་དེ་འདྲས་སྟོན་ཐུབ་པ་ཡིན་ན་ཁོ་སྣ་ཁ་འཛོམས་པོ་ཆགས་པ་ཡིན་ན་དེ་ག་ཙམ་གྱིས་ང་ཚོ་གི་ད་ཀར་ཊུན་གྱི་ནང་ལོགས་མེ་སེ་ཇི་དེ་མང་ང་སྤྲད་ཐུབ་ར། སོ་སོའི་རིག་གཞུང་དང་མཐུན་པའི་ཐོག་ནས། བྱས་ཙང་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཆགས་བསྡད་བྱས། བྱས་ཙང་མི་མང་ཚང་མས་ད་ས་ག་ཟླ་བ་གི་གོ་སྐབས་འདི་བཞེས་པའི་ཐོག་ནས་རེད་བ། འདི་ཕན་ཡོན་ནི་100%ད་རླབས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་འདྲའི་དགོངས་པ་བཞེས་བྱས་ནས་སོ་སོའི་བློས་བཅོལ་གྱི་ཞལ་འདེབས་ཕྱི་ཟླ་དྲུག་པའི་ཚེས་15འི་གོང་ལ་ཡ་ཨ་ནི་ཚོགས་པ་ལ་འདུག་སེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་།